རྒྱ་ནག་དམར་ཤོག་གཞུང་གིས་ཤར་ཏུར་ཀི་སི་ཐན་ནང་གི་ཁ་ཆེ་ཡུ་གུར་བ་ཚོར་དམ་དྲག་བྱེད་བཞིན་པའི་སྐོར་ལ་རྒྱལ་ཁབ་མང་པོ་ཡིས་དེར་སྐྱོན་བརྗོད་དང་བློ་འཚབ་ཡོང་དགོས་པ་རེད། རྒྱ་ནག་གི་ནུབ་རྒྱུད་དུ་འཁེལ་བའི་ཐུར་ཁེ་གི་སྐད་རིགས་སྨྲ་མཁན་ཤར་ཏུར་ཀི་སི་ཐན་གྱི་ཁ་ཆེ་ཡུ་གུར་མི་རིགས་ལ་ཉེ་བའི་ལོ་འགའ་ཤས་རིང་ལ་རྒྱ་ནག་དམར་ཤོག་གཞུང་གིས་རྒྱལ་ཁབ་ཁ་བྲལ་རིང་ལུགས་པ་དང་དྲག་སྤྱོད་རིང་ལུགས་པ་ལ་འགོག་རྒོལ་བྱེད་པའི་བརྒྱུད་རིམ་ཁྲོད་དུ། དོན་མེད་ལྟ་སྐུལ་ནན་མོ་བྱས་པ་དང་གང་བྱུང་འཛིན་བཟུང་བཀག་ཉར་ཐེབས་པ། ཉེན་རྟོག་པས་སུན་གཙེར་བྱས་པ། དེ་བཞིན་ངལ་རྩོལ་བཙན་སྐུལ་དང་བུད་མེད་ཚོ་ལ་བཙན་དབང་གིས་སྐྱེ་སྒོ་བཀག་བཅུག་པ་སོགས་འཇིགས་སྣང་འོག་ཏུ་འཚོ་གནས་བྱེད་བཞིན་ཡོད་པ་རེད། ཚོད་རྩིས་བྱས་པ་ལྟར་ན། ད་ལྟ་ཤར་ཏུར་ཀི་སི་ཐན་ནང་དུ་ཁ་ཆེ་ཡུ་གུར་བ་མི་འབོར་ས་ཡ་1་ལྷག་ཙམ་གྱིས་རྒྱ་ནག་གཞུང་གི་སློབ་གསོའི་སྦྱོང་བརྡར་ལྟེ་གནས་ཁང་ཞེས་པ་དེའི་ནང་དུ་བཀག་ཉར་བྱས་ཡོད་པ་མ་ཟད། ཕྱིའི་རྒྱལ་ཁབ་ཁག་ནང་དུ་བཙན་བྱོལ་དུ་ཕེབས་ཟིན་པའི་ཁ་ཆེ་ཡུ་གུར་བ་མི་འབུམ་1་ལྷག་ཡོད་པ་དེ་ཚོ་ཡང་རྒྱ་ནག་དམར་ཤོག་གཞུང་གི་སྟངས་འཛིན་འོག་ནས་ཡོངས་སུ་ཐར་ཐུབ་ཀྱི་མེད་པ་རེད། ProPublica ཚོགས་པས་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་དམར་ཤོག་གཞུང་གིས་ཕྱིའི་རྒྱལ་ཁབ་ཁག་ནང་དུ་ཡོད་པའི་རྒྱ་ནག་གི་མི་སེར་ཚོ་ལ་ཐབས་ལམ་འདྲ་མིན་ཐོག་ནས་ལྟ་སྐུལ་དང་གཉའ་གནོན་བྱེད་བཞིན་ཡོད་ཅིང་། སྐབས་རེ་ཐབས་ལམ་འགའ་ཤས་ནི་ཡོངས་གྲགས་དང་ཐད་ཀར་སྤེལ་བ་མ་ཡིན་པར། དཔེར་ན་དྲ་རྒྱའི་གསང་ཉུལ་དང་ཆེད་ལས་མི་སྣ་མངགས་གཏོང་གིས་མིང་འབོད་དུ་བཅུག་ཡོད་པའི་གང་ཟག་ལ་སྡིགས་སྐུལ་བྱེད་པ་ལྟ་བུ། ཡང་ན་རྒྱ་ནག་ནང་དུ་ཡོད་པའི་ནང་མི་གཉེན་ཉེ་ཚོ་ལ་བཙན་ཤེད་བྱས་ནས་མི་དེ་ཚོ་རྒྱ་ནག་ཏུ་ཕྱིར་ལོག་བཅུག་ཐབས་བྱེད་བཞིན་ཡོད་པ་སོགས་ཐབས་ལམ་སྤེལ་གྱི་ཡོད་པ་རེད། དེ་བཞིན་རྒྱ་ནག་གཞུང་ཚབ་ཁང་གིས་ཀྱང་རྒྱལ་ཁབ་གཞན་དུ་ཡོད་པའི་མི་ཚོ་ལ་ལམ་ཡིག་མཁོ་སྤྲོད་མ་བྱས་པར། ཕྱི་སྐྱོད་ལམ་ཡིག་གསར་པ་བཟོ་དགོས་ན་དང་པོ་རྒྱ་ནག་ཏུ་ཕྱིར་ལོག་དགོས་ལུགས་དང་། ཡང་ན་གཞུང་ཚབ་ཁང་གིས་མི་དེ་ཚོ་ཡི་ཆ་འཕྲིན་བསྡུ་རུབ་བྱས་ནས་སྔར་ལས་ལྷག་པར་ལྟ་སྐུལ་ནན་མོ་བྱེད་བཞིན་ཡོད་པ་རེད། ཉེ་བའི་ལོ་ཤས་རིང་ལ་རྒྱ་ནག་གཞུང་གི་དམིགས་ཡུལ་སྒྲུབ་ཆེད་གཞུང་འབྲེལ་གྱི་ཐབས་ལམ་འདྲ་མིན་ལག་ལེན་བསྟར་ནས་ཕྱིའི་རྒྱལ་ཁབ་ཁག་གི་གཞུང་དང་རྒྱལ་སྤྱིའི་རྩ་འཛུགས་སོགས་བརྒྱུད་ནས་འཛམ་གླིང་སྤྱི་ལ་ཤུགས་རྐྱེན་རྒྱ་སྐྱེད་གཏོང་བཞིན་པ་ལྟར། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་བེད་སྤྱོད་གཏོང་སྲིད་པ་དེ་ནི་བློ་འཚབ་ཆེ་ཤོས་དེ་རེད་ཅེས་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་བརྗོད་འདུག་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱི་འཛིན་བཟུང་བཀའ་རྒྱ་དེ་བེད་སྤྱོད་བཏང་ནས་ཕྱིའི་རྒྱལ་ཁབ་ཁག་ནང་དུ་བཞུགས་ཡོད་པའི་རྒྱ་ནག་གཞུང་དང་ཆབ་སྲིད་ལྟ་གྲུབ་ཐ་དད་འཛིན་མཁན་ཚོ་འཛིན་བཟུང་བྱེད་བཞིན་པ་དང་། དེའི་ནང་ནས་ཁ་ཆེ་ཡུ་གུར་བ་མི་གྲགས་ཅན་འགའ་ཤས་ཚུད་ཡོད་པ་རེད། འཛིན་བཟུང་བཀའ་རྒྱ་འོག་ཏུ་ཚུད་པའི་གང་ཟག་སྒེར་པ་ཚོ་ལ་འདྲི་རྩད་བྱེད་པ་དང་ཐོངས་མཆན་བཀག་སྡོམ་བྱེད་པ། མཐར་སྐྲོད་གཏོང་བའི་ཉེན་ཁ་འཕྲད་བཞིན་པ་རེད། ཡང་འཛིན་བཟུང་གི་བཀའ་རྒྱ་འགའ་ཤས་ཡོངས་གྲགས་ཐོག་ནས་སྤེལ་ཡོད་ན་ཡང་། མང་ཆེ་བ་བཀའ་རྒྱ་ལག་བསྟར་ལས་ཁུངས་ཁོ་ན་མ་གཏོགས་གཞན་ལ་གནས་ཚུལ་སྦས་གསང་བྱེད་དགོས་པ་རེད། འཛིན་བཟུང་གི་བཀའ་རྒྱ་རིགས་དེ་ཕྱིར་འཐེན་བྱེད་དགོས་ན་ལོ་མང་པོ་འགོར་དགོས་པ་དང་། འཛམ་གླིང་ཤར་ཏུར་ཀི་སི་ཐན་སྐུ་ཚབ་ཚོགས་པའི་འགན་འཛིན་ཏཱ་ཁིན་ཨི་ས་ཁོང་འཛིན་བཟུང་བཀའ་རྒྱ་ཡི་ཐོ་གཞུང་ནང་དུ་བཅུག་ནས་ལོ་20་ལྷག་ཕྱིན་ཡོད་པ་དང་། ཕྱིར་བསྒྲགས་མ་བྱས་གོང་ཙམ་ལ་ལྷོ་ཁོ་རེ་ཡ་དང་ཨི་ཐ་ལི་ནང་དུ་བཀག་ཉར་བྱས་མྱོང་བ་དང་། མཐར་2018་ལོ་ལ་བཀའ་རྒྱ་དེ་གཞི་ནས་ཕྱིར་འཐེན་བྱས་ཡོད་པ་རེད། ཡིན་ནའི་ཨེ་ཏི་རི་སི་ཧ་སན་ཞེས་པའི་ཁ་ཆེ་ཡུ་གུར་བ་གཞན་ཞིག་དེ་ལམ་འགྲོ་མ་བརྒྱུད་པར་མོ་རོ་ཀོ་ནང་དུ་འཛིན་བཟུང་བྱས་ཡོད་པ་དང་། ད་ལྟ་འཛིན་བཟུང་གི་བཀའ་རྒྱ་ཕྱིར་འཐེན་བྱས་ཡོད་ན་ཡང་། ཁོང་རྒྱ་ནག་ནང་ལ་ཕར་རྩིས་སྤྲོད་བྱེད་སྲིད་པའི་ཉེན་ཁ་ཡོད་པ་རེད། སྤྱིར་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱི་རྩ་ཁྲིམས་ནང་དུ་ཆབ་སྲིད་དང་དམག་དོན། ཆོས་ལུགས་དང་རིགས་རྒྱུད་ཀྱི་རྒྱུ་མཚན་དུ་བྱས་ནས་མི་འཛིན་བཟུང་བྱེད་ཆོག་གི་མེད་པ་གཏན་འབེབས་བྱས་ཡོད་ཀྱང་། དོན་དངོས་ཐོག་ལ་ཚོགས་ཞུགས་རྒྱལ་ཁབ་དག་གིས་ཡར་ཞུ་བྱེད་བཞིན་པའི་རྒྱུ་ཆ་ཁག་ལ་ཞིབ་བཤེར་དང་ལྟ་སྐུལ་བྱེད་མཁན་ཧ་ལམ་མེད་པ་ཆགས་ཡོད་པ་རེད། རྒྱ་ནག་གཞུང་གིས་བདེན་དཔང་ཁུངས་བཙན་མེད་པའི་ཐོག་ནས་མ་དངུལ་དང་ལྐོག་ཟ་རུལ་སུངས་ལ་སོགས་པ་གཞི་མེད་ཉེས་འཛུགས་བྱེད་སྲིད་པ་དང་། ལྷག་པར་དུ་ཁ་ཆེ་ཡུ་གུར་བ་ཚོ་ལ་འཇིགས་སྐུལ་རིང་ལུགས་པ་དང་དྲག་སྤྱོད་རིང་ལུགས་པ་སོགས་ཀྱི་རྒྱ་མོ་གཡོག་བྱེད་ཀྱི་ཉེན་ཁ་ཡོད་པ་རེད། དེ་ནི་ཚད་ངེས་ཅན་ཞིག་གི་ཐོག་ནས་བཤད་ན། ཨ་རིས་གཙོས་པའི་གོ་ལའི་ཁྱོན་ཡོངས་ཀྱིས་འཇིགས་སྐུལ་རིང་ལུགས་པ་ཚོ་ལ་རྒོལ་རྡུང་བྱེད་པའི་རྒྱབ་ལྗོངས་འོག་ལ་བྱུང་བ་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་ཧྲང་ཧའེ་དཔལ་འབྱོར་མཉམ་ལས་རྩ་འཛུགས་ལ་སོགས་པ་སྒྲིག་འཛུགས་དེ་ཚོ་བརྒྱུད་ནས་སོ་སོ་ཡི་བྱེད་སྟངས་ལ་ཁུངས་སྐྱེལ་དག་པོ་བྱེད་ཀྱི་ཡོད་པ་རེད། ཧྲང་ཧའེ་དཔལ་འབྱོར་མཉམ་ལས་རྩ་འཛུགས་ཀྱི་ཚོགས་ཞུགས་རྒྱལ་ཁབ་ཨུ་རུ་སུ་དང་ཨེ་ཤེ་ཡ་དཀྱིལ་མའི་རྒྱལ་ཁབ་རྒྱ་གར་དང་པ་ཀི་སི་ཐན། ཨི་རན་གྱིས་ལུགས་མཐུན་གྱི་འགྲོ་སྟངས་བརྒྱུད་མི་དགོས་པའི་ཐོག་ནས་སྐྱབས་བཅོལ་བ་ཚོའི་ཡར་ཞུ་ལ་ཆོག་མཆན་སྤྲོད་རྒྱུ་བཀག་སྡོམ་བྱེད་ཀྱི་ཡོད་སྟབས། ཆེད་མཁས་པ་འགའ་ཤས་ཤིག་གིས་རྩ་འཛུགས་དེ་རིམ་པས་རྒྱ་ནག་དང་ཨུ་རུ་སུ་གཙོས་པའི་ནུབ་ཕྱོགས་ལ་ངོ་རྒོལ་བྱེད་མཁན་གྱི་ཚོགས་པ་ཞིག་ཏུ་འགྱུར་ཉེན་ཆེ་བ་རེད་ཅེས་ཉེན་བརྡ་བཏང་འདུག་དེ་ཡང་གཞུང་འགའ་ཤས་ཤིག་གིས་རྒྱ་ནག་དམར་ཤོག་གཞུང་གིས་བཙན་བྱོལ་དུ་ཕེབས་པའི་ཁ་ཆེ་ཡུ་གུར་བ་ཚོ་ལ་མནར་གཅོད་གཏོང་ཕྱོགས་ཐད་ནས་རམ་འདེགས་བྱེད་དགོས་པ་དང་། ལྷག་པར་དུ་དེང་སང་ཁ་ཆེ་ཆོས་ལུགས་པ་མང་པོ་ཡོད་སའི་རྒྱལ་ཁབ་ཚོས་ཀྱང་འདི་ལྟར་བྱེད་ཀྱི་ཡོད་པ་ནི་བསམ་ཡུལ་ལས་འདས་ཤིང་ཡིད་སྐྱོ་བའི་གནས་ཚུལ་ཞིག་ཆགས་ཡོད་པ་རེད། བྱེད་སྟངས་དེ་ནི་མང་ཆེ་བ་རྒྱ་ནག་གི་དཔལ་འབྱོར་གྱི་བསླུ་བྲིད་ལ་བརྟེན་ནས་བྱུང་གི་ཡོད་པ་ཞིག་དང་། རྒྱ་ནག་གིས་རྒྱུད་གཅིག་ལམ་གཅིག་ཅེས་པའི་ལས་གཞི་བརྒྱུད་ནས་པ་ཀི་སི་ཐན་དང་ཀིར་ཀི་སི་ཐན་ལ་སོགས་པ་རྒྱལ་ཁབ་ཚོ་ལ་བུ་ལོན་གཡར་གཏོང་བྱེད་མཁན་གཙོ་བོ་ཆགས་ཡོད། ཡང་ཕྱོགས་གཞན་ཞིག་ནས་ཆབ་སྲིད་དང་བསམ་བློའི་འདུ་ཤེས་ཀྱི་རྒྱུ་རྐྱེན་ཞིག་ཀྱང་ཆགས་ཡོད་དེ། རྒྱ་ནག་གཞུང་གིས་ནང་ཁུལ་བརྟན་ལྷིང་ཡོང་རྒྱུ་དེ་ནི་དམངས་གཙོ་ཡི་སྒང་ལ་བཞག་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་ནས་སྐྱོན་བརྗོད་བྱས་པ་དེ་ནང་སྲིད་ལ་ཐེ་བྱུས་བྱས་པར་བརྩི་གི་ཡོད་པ་དེས་འཛམ་གླིང་ཐོག་གི་སྒེར་གཅོད་པའི་གཞུང་ཚང་མའི་མིག་དཔེ་ལྟ་ཡུལ་ཞིག་ཏུ་ཆགས་ཡོད་པ་རེད། དེ་བས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་ལ་སྐྱོན་བརྗོད་དྲག་པོ་བྱེད་བཞིན་ཡོད་ཀྱང་། རྒྱ་ནག་གཞུང་གིས་དེ་ལ་སྣང་མེད་བཏང་ཡོད་པས། ད་ཆ་རྒྱ་ནག་གཞུང་གི་བྱེད་སྟངས་དེ་རྒྱུན་ལྡན་འདྲ་པོ་ཆགས་ཡོད། དཔེར་ན། གསང་ཉུལ་གྱི་ལས་ཀ་ལས་མྱོང་མཁན་ཨུ་རུ་སུའི་དམག་དཔོན་སེར་གེ་ཁྲི་སི་ཕོ་དབྱིན་ཡུལ་དུ་དུག་ཕོག་ཡོད་པ་དང་། དེ་བཞིན་སོ་ཏི་རྒྱལ་ཁབ་ཀྱི་གསར་འགོད་པ་ཇ་མོལ་ཁ་ཤོ་གིས་ཐུར་ཁེའི་ནང་དུ་ལྐོག་གསོད་ཐེབས་ཡོད་པ་སོགས་ཀྱི་གནས་ཚུལ་བྱུང་ཡོད། རྒྱ་ནག་དམར་ཤོག་གཞུང་གི་སྟོབས་ཤུགས་འཛམ་བུ་གླིང་ཡོངས་ལ་རྒྱ་སྐྱེད་གཏོང་བཞིན་པ་དང་བསྟུན་ནས། རྒྱ་ནག་ནས་ཕྱི་རུ་བྲོས་བྱོལ་དུ་ཕེབས་མཁན་ཚོའི་གནས་སྡོད་བྱེད་སའི་ས་ཆ་ཇེ་ཉུང་འགྲོ་བཞིན་པ་དང་། རྒྱ་ནག་གཞུང་གིས་ཁ་ཆེ་ཡུ་གུར་བ་ཚོ་ལ་རྒྱལ་མཚམས་བརྒལ་ནས་དམ་དྲག་བྱེད་བཞིན་པ་དེས། ཕྱི་རྒྱལ་ཁག་ཏུ་ཡོད་པའི་རྒྱ་ནག་གི་མི་སེར་ཡོད་ཚད་ལ་ཉེན་ཁ་བཟོ་བཞིན་ཡོད་པ་མ་ཟད། རྒྱལ་སྤྱིའི་རྩ་འཛུགས་དང་འཛམ་གླིང་སྤྱི་ཡི་ཁྲིམས་སྐྱོང་རྒྱུན་གནས་ཀྱི་ཁོར་ཡུག་ལ་ཤུགས་རྐྱེན་ངན་པ་ཐེབས་བཞིན་པ་རེད་ཅེས་ཆེད་མཁས་པ་ཚོས་ཉེན་བརྡ་བཏང་འདུག།